མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་ལྷ་འགྲོ་བའི་མགོན་པོའི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་45་པ། ཁམས་གསུམ་འགྲོ་བའི་མགོན་པོ་རིན་པོ་ཆེ་ཞེས་བསྔགས་པ། ལྷ་འགྲོ་བའི་མགོན་པོ་ནི། ཕོ་བྲང་ཁང་དམར་དུ་ཡབ་ཇོ་འབག་དང་། ཡུལ་ལྷ་འདྲེ་སྒང་བའི་ལྕམ་མོ། ལྷ་གཅིག་འཛམ་གླིང་རྒྱན་གཉིས་ཀྱི་སྲས་སུ་མེ་ཕོ་རྟ་ལ་འཁྲུངས། སྐུ་གཞོན་ནུ་ནས་དམ་པའི་ཆོས་འཚོ་བ་ལྷུར་ལེན་པ་ཞིག་བྱུང་སྟེ། ལོ་6་ལོན་པའི་ཚེ། དཀོན་འདུལ་བ་འཛིན་པ་ཆེན་པོ་ལ་བསྙེན་གནས་ཀྱི་སྡོམ་པ་ནོས། དེ་ནས་ཁྱིམ་གྱི་གནས་བཙོན་ར་ལྟ་བུར་མཐོང་སྟེ། ངེས་འབྱུང་ཤུགས་དྲག་པོས་བསྐུལ་ནས། ལོ་16་པ་ལ་ཆད་ཁར་ཁུ་བོའི་དྲུང་དུ་བྱོན་ནས་དགེ་བསྙེན་གྱི་སྡོམ་པ་ནོས། དེའི་མོད་ལ་སྐྱོར་མོ་ལུང་དུ་སྦལ་ཏི་ལ་མཁན་པོ་དང་། གྲོ་ས་བའི་དགེ་བཤེས་གནས་བརྟན་ལ་སློབ་དཔོན་བྱས་ཏེ་རབ་ཏུ་བྱུང་ནས་མཚན་དབང་ཕྱུག་འོད་དུ་བཏགས། ཞེས་པོ་ཏོར་དགེ་བཤེས་གནས་བརྟན་ལ་མཁན་པོ་དང་། སི་ཀི་ཏོ་ནས་དགེ་བཤེས་རྒྱལ་ཚ་གདན་དྲངས་ནས་ལས་ཀྱི་སློབ་དཔོན་བྱས། ཇོ་བཙུན་པས་གསང་སྟེ་སྟོན་པ་མཛད་དེ་བསྙེན་པར་རྫོགས་ནས་འདུལ་བའི་བསླབ་བྱ་རྣམས་ལེགས་པར་བསླབས་ཏེ་ཕྱག་ལེན་ལ་ཐེབས་པར་མཛད། དེ་ནས་རང་གི་ཁུ་བོ་ལྷ་ལུང་གི་དབང་ཕྱུག་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཏེ། སྤྱིར་ཆོས་མང་དུ་གསན་ཅིང་། ལྷག་པར་ཇོ་བོ་ཡབ་སྲས་ནས་དགེ་བའི་བཤེས་གཉེན་པོ་ཏོ་བ་ཆེན་པོ་ལ་བརྒྱུད་པའི་བཀའ་གདམས་གཞུང་བའི་མན་ངག་བྱང་ཆུབ་ལམ་གྱི་རིམ་པའི་མགོ་བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་དམིགས་སྐོར་རེ་རེ་ནས་སྙན་བརྒྱུད་ཀྱི་མན་ངག་གི་ངོ་སྤྲོད་དང་། རྒྱལ་བའི་བཀའ་དང་ཤིང་རྟ་ཆེན་པོའི་གཞུང་གི་སྟེང་ནས་ངེས་པ་ཕུལ་ཕྱིན་འདྲེན་ཚུལ་རྣམས་ཡོངས་སུ་རྫོགས་པར་གསན་ཞིང་། ཐུགས་ཉམས་སུ་བཞེས་ཏེ་གདེང་ཐོབ་པར་མཛད། ཁུ་བོ་ལྷ་ལུང་གི་དབང་ཕྱུག་ཞིང་གཤེགས་ནས་སྐྱེས་བུ་དང་འཆད་ཁའི་གདན་ས་མཛད་དེ། ཆུ་མོ་སྦྲུལ་ནས་ས་མོ་ལུག་གི་བར་ལོ་27་བཞུགས་ནས་བསྟན་པའི་བདག་པོ་མཛད། པོ་ཏོ་གནས་བརྟན་དང་བཀའ་གདམས་གཞུང་བའི་བཤེས་གཉེན་རྣམས་གྲོས་མཛད་དེ། པོ་ཏོ་སྡེ་མ་ལག་དང་བཅས་པ་ཕུལ། ཀོང་པོ་ནས་རྟ་བར། བུ་ཆུ་ཞིང་ལུང་གསུམ་གྱིས་ཐོག་དྲངས་པའི་སྡེ་བ་30་ཙམ་གྱིས་གཙུག་ལག་ཁང་གི་ལྡེ་མིག་བསྟན་ནས་ཕུལ། དྭགས་པོ་ནས་བླ་མདའ། ཀན་ན་མོ་ཤོད་ཀྱིས་ཐོག་དྲངས་པའི་སྡེ་བ་མི་སྡེ་དང་བཅས་པ་ཕུལ། ཞེས་ཀྱང་ཡུན་རིང་བོ། དེ་རྣམས་སུ་དཀོན་གཉེར་དང་མི་དབོན་བསྐོས། ཉན་ནས་གསང་བོ་ཆེ་བས་གདན་དྲངས་ཏེ་སྐུ་འབུམ་ཆེན་མོའི་རབ་གནས་མཛད། གསང་བོ་ཆེ་སྡེ་མ་ལག་དང་བཅས་པ་ཕུལ་ནས་གཙུག་ལག་ཁང་གི་ལྡེ་མིག་ཕུལ། རོང་རྩེ་སྒར་དུ་གདུང་ཁང་ཆེན་མོའི་རབ་གནས་ལ་སྤྱན་དྲངས་ནས་སྡེ་མ་ལག་དང་བཅས་པ་ཕུལ། དེའི་ཕྱིས་ཀྱང་གསང་བོ་ཆེ་དང་གྲྭ་སྐོར་ན་སྐྱེས་བུ་བའི་ཆོས་རྒྱུན་འཛིན་པ་མང་དུ་བྱུང་ངོ་། ཨེ་ནའང་བུ་ཏིལ་ལ་སོགས་པ་ནས་ཡོན་བདག་དང་བུ་སློབ་མང་དུ་བྱུང་། ཐུན་མོང་བ་བྱང་ཆུབ་ལམ་གྱི་རིམ་པ་དང་། ཐུན་མོང་མིན་པ་རྡོ་རྗེ་ཐེག་པའི་ལམ་ལ་སྦྱོང་སྟེ་བསྙེན་སྒྲུབ་མཛད་པས་ཡི་དམ་མང་བོ་ཞལ་གཟིགས་ཤིང་། ལྷག་པར་མི་གཡོ་བ་དངོས་སུ་གྲུབ་པས་མི་གཡོ་བའི་སྤྲུལ་གྲགས་པ་བྱུང་། ཡར་ཀླུངས་སུ་ཀོང་པོ་རིར་སེང་གེའི་སྒྲའི་ཞལ་གཟིགས། པོ་ཏོ་ན་དགེ་བཤེས་འདི་ལ་ཆོས་གསུང་བའི་ཐུབ་པའི་སྐུ་གཅིག་ཀྱང་བཞུགས། བསྟན་པའི་ནང་མཛོད་འདུལ་བ་གཙོ་བོར་མཛད་པའི་སྤྱི་བོར་ཚུར་བཞུགས་གཅིག་གི་སྟེང་དུ་གནས་བརྟན་16་དངོས་སུ་བྱོན་པས། འགྲོ་བའི་མགོན་པོ་ལ་གནས་བརྟན་16་གིས་བསྐོར་བའི་ཐང་སྐུ་ཡང་མང་དུ་འཕེལ། དབྱར་གནས་ཀྱི་ཚེ་གནས་བརྟན་16་གི་ཚིག་ཤིང་རེ་ཡང་ལེན། མང་རྒྱུའི་དུས་སུ་གནས་བརྟན་གསོལ་འདེབས་ཆག་མེད་མཛད། ལྷ་སར་ཇོ་བོས་ཆོས་གསུངས་ཤིང་རྭ་སྒྲེང་དུ་བྱོན་པའི་ཚེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཞལ་དངོས་སུ་བསྟན་ནས་གདམས་པ་དང་རྗེས་སུ་བསྟན་པ་མང་དུ་སྩལ། བདག་ཉིད་ཆེན་པོ་འདི་ཡིས་དམ་ལྷའི་བསྙེན་སྒྲུབ་མཐར་ཕྱིན་པས། འདམ་དུ་ལྷ་མོ་ཆེ་ཞིག་ལ་གདོན་ཞུགས་ནས་སུས་ཀྱང་མ་ཐོན་པ་ལ་དེར་བྱོན་ནས་དགག་སྐྲོད་མཛད་པས། ལྷའི་མཆན་ཁུང་གཉིས་ནས་ཕུག་རོན་རེ་འཕུར་ཞིང་། དེ་གཉིས་སྤྱང་ཀིར་སོང་བ་ཀུན་གྱིས་མཐོང་བ་བྱུང་སྟེ། དེ་ནས་རབ་གནས་ལེགས་པར་མཛད། འགྲོ་མགོན་ཆོས་རྒྱལ་འཕགས་པ་ཕྱིར་ཐེགས་དུས། དགེ་བའི་བཤེས་གཉེན་གཞན་རྣམས་ཕྱིར་ལོག། དགེ་བའི་བཤེས་གཉེན་འགྲོ་མགོན་རིན་པོ་ཆེས་ཁྱེད་དང་འབྲལ་མི་ཕོད་པར་འདུག། ལྷན་ཅིག་ཏུ་གཤེགས་གསུངས་ནས་ཤ་ཕོ་སྲང་བར་ཚུན་བྱོན། མཁས་བཙུན་དང་ མི་ཆེན་མང་བོའི་དོན་མཛད་ནས་རང་ལོ་74བ་ས་མོ་ལུག་གི་ལོ། སྟོན་ཟླ་ཐ་ཆུང་གི་21ལ་སྤྱི་བོར་གཤེགས་སོ། དེ་ནས་སློབ་མ་རྣམས་ཀྱིས་མཆོད་པ་རྒྱ་ཆེར་བྱས་ཏེ། སྐུ་གདུང་བཞུ་བས་ལྷ་སྐུ་ལ་སོགས་པའི་རྟེན་མང་དུ་བྱོན་ཞིང་། ཁྱད་པར་ཐུགས་ལྗགས་སྤྱན་གསུམ་བྱོན་པ། སྤྱན་སྤྱི་བོའི་ནང་། རྟེན་གསེར་སྐུའི་ནང་དུ་བཞུགས། ཐུགས་འཆད་ཁ་བའི་གདན་དྲངས་ནས་ངོ་སྒྲའི་གདུང་ཁང་ན་བཞུགས། ལྗགས་སི་ཀི་ཏོར་གདན་དྲངས་ནས་བྱང་ཆུབ་ཆེན་པོའི་ནང་ན་བཞུགས། གདུང་གཡས་འཁྱིལ་བཞི་བྱོན་པ་ལ། གཅིག་རགས་པའི་གསེར་སྐུར་བཞུགས། གཅིག་སྤང་ས་བའི་རྟེན་སྐུ་ལ་གདུང་ཁང་ན་བཞུགས་ནས་ངོ་སྒྲ་ན་ཡོད། གཅིག་ད་ལྟ་སྤྱི་བོའི་ནང་རྟེན་ལ་བཞུགས་སོ། ལྷ་ལུང་གི་དབང་ཕྱུག་དང་། ལྷ་འགྲོ་བའི་མགོན་པོ་གཉིས་པོ་འདི་དང་འདི་གཉིས་ཀྱིས་ཆོས་བརྒྱུད་འཛིན་པ་སྤྱི་བོ་དང་འཆད་ཁའི་གདན་ས་བ་གསུམ་ཙམ་དང་བཅས། བཀའ་གདམས་གླེགས་བམ་ལས་གསལ་བར་ལུང་བསྟན་པ་ནི། སྲས་སྤྱི་བོ་བ་ལུང་བསྟན་པའི་འཕྲོ་ནས། ཁྱེད་ལ་ཤཱཀྱའི་གདུང་རིགས་འཛིན་པ། ལྷའི་ལྷ་ཞིག་ནས་བཟུང་སྔ་ལས་མི་ཉུང་བར་འབྱུང་ཞེས་སོགས་གསལ་བར་ལུང་བསྟན་ཏོ། བདག་ཉིད་ཆེན་པོ་འདི་འཕྲིན་ལས་ཀྱི་ཁྱབ་བརྡལ་བླ་ལྷག་ཏུ་ཆེ་བ་ཞིག་བྱུང་བས། རྗེ་ཐམས་ཅད་མཁྱེན་པས། ཁམས་གསུམ་འགྲོ་བའི་མགོན་པོ་རིན་པོ་ཆེ་ཞེས་བསྔགས་པ་ཆེ་བར་མཛད་དོ། འགྲོ་མགོན་རིན་པོ་ཆེ་འདི་ལ་སློབ་མ་བསམ་གྱིས་མི་ཁྱབ་པ་ཞིག་ཡོད་ཅིང་། སྲས་ཀྱི་ཐུ་བོ་བཀའ་གདམས་གཞུང་བའི་བརྒྱུད་འཛིན་ཆེན་པོ་ནི། དགེ་བའི་བཤེས་གཉེན་བཟང་ཆེན་པའོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། ལྷ་འགྲོ་བའི་མགོན་པོ་འདི་ལ་གསོལ་བ་འདེབས་ཤིང་། འདིའི་རྣམ་ཐར་ལྟར། བཀའ་གདམས་ཀྱི་རྣམ་ཐར་གཙང་མ་ཧྲིལ་ལུས་མེད་པར་སྐྱོང་ཞིང་། བྱང་ཆུབ་ལམ་གྱི་རིམ་པའི་ལམ། ཐུན་མོང་བ་དང་ཐུན་མོང་མིན་པ་གཉིས་ཀ་ལ་བག་ཆགས་ཅི་ཐེབས་བྱའོ། རྣམ་དག་ཚུལ་ཁྲིམས་ངད་ལྡང་བཟང་ཆེན་པ་ཞེས་བསྔགས་པ། དགེ་བའི་བཤེས་གཉེན་བཟང་ཆེན་པ་ནི། གཉན་མེད་དུ་ངོ་མཚར་བའི་ལྟས་དང་བཅས་ཏེ་སྐུ་འཁྲུངས། ཆུང་ངུའི་དུས་ནས་ཁྱིམ་གྱི་འདུ་འཛི་ལ་མ་ཆགས་པར། རྒྱལ་བའི་བསྟན་པ་ལ་ཞུགས་ནས་དམ་པའི་ཆོས་རྣམ་པར་དག་པ་ཞིག་བྱ་བར་འདོད་པའི་འདུན་པ་ཤུགས་དྲག་པོ་ནར་མར་བྱུང་སྟེ། སུས་ཀྱང་ཟློག་མ་ཐུབ་པར་བཟང་ཆེན་གྱི་གདན་ས་བ་མཁན་པོ་བསོད་ནམས་འབྱུང་གནས་ལས་རབ་ཏུ་བྱུང་ཞིང་། ཚིགས་སྔ་མ་དགེ་ཚུལ་གྱི་སྡོམ་པ་ནས། མཚན་དར་མ་བསོད་ནམས་སུ་བཏགས། མཁན་པོ་དེ་ཉིད་ལ་བརྟེན་ཏེ་དགེ་ཚུལ་གྱི་བསླབ་བྱ་རྣམས་ལེགས་པར་བསླབས་ཤིང་། ཆོས་སྤྱོད་རྣམས་ཐུགས་སུ་ཆུད་པར་མཛད། དེ་ནས་གཞུང་ལུགས་རྣམས་ལ་སྦྱངས་ཏེ་སྡེ་སྣོད་གསུམ་ལ་མཁས་པར་བསླབས། ངེས་འབྱུང་གི་བསམ་པ་རྣམ་པར་དག་པ་ལས་རྒྱུད་བསྐུལ་ཏེ། མཁན་པོ་དར་ཡེ་བ། ཁ་སྐོང་གི་དགེ་འདུན་གྲངས་ཚང་བ་དང་བཅས་པའི་དབུས་སུ་བསྙེན་པར་རྫོགས། ལྷ་འགྲོ་བའི་མགོན་པོའི་ཞབས་རྡུལ་སྤྱི་བོར་བླངས་ཏེ། འདུལ་བ་ལུང་སྡེ་བཞིའི་བརྗོད་བྱའི་དོན་ཐམས་ཅད་སློབ་དཔོན་ཡོན་ཏན་འོད་ཀྱིས་འདུལ་བའི་མདོར་གཏན་ལ་ཕབ་པ་ལྟར། བྱིན་ལེན་དང་། རུང་ཆུ་འདེབས་པ་ཡན་ཆད་དགེ་སློང་གི་བསླབ་བྱ་ཕྲ་རགས་ཐམས་ཅད་ཐུགས་སུ་ཆུད་པར་མཛད་དེ། ལག་ཏུ་བསྟར་ནས་འདུལ་བ་ནས་བཤད་པའི་བཅས་རང་གི་ཉེས་པ་ཕྲ་མོས་ཀྱང་མ་གོས་པའི་ཚུལ་ཁྲིམས་རྣམ་པར་དག་པར་སྲུང་བར་མཛད། ཚུལ་ཁྲིམས་ཀྱི་མཐུ་ལས་སྐྱེ་བའི་དྲི་བཟང་པོ་རྫི་ཕྱོགས་མིན་པར་འཕྲོ་བ་ཞིག་ཡོད་པར་གྲགས། དོན་འདི་ལ་དགོངས་ནས་རྗེ་ཐམས་ཅད་མཁྱེན་པས་བཤེས་གཉེན་ཆེན་པོ་འདི་ལ། རྣམ་དག་ཚུལ་ཁྲིམས་ངད་ལྡང་བཟང་ཆེན་པ་ཞེས་བསྔགས་སོ། ལྷ་འགྲོ་བའི་མགོན་པོ་ལ་རྒྱལ་བའི་བཀའ་དང་ཤིང་རྟ་ཆེན་པོའི་གཞུང་མང་པོ་གསན་ཏེ། གཞུང་ལུགས་རྣམས་ལ་མཁས་པའི་ཕུལ་དུ་ཕྱིན་པར་གྱུར་པ་ན། རང་གི་ཡོན་ཏན་གྱི་སྟོབས་ཀྱིས་དགེ་འདུན་ཚང་མས་བཟང་ཆེན་གྱི་གདན་སར་བསྐོས་ཏེ། ཆོས་གྲྭ་ཆེན་པོ་དེའི་སེང་གེའི་ཁྲི་ལ་བཞུགས་ནས། ཤིང་རྟ་ཆེན་པོའི་གཞུང་ལུགས་རྣམས་རྒྱ་ཆེར་སྤེལ་བས། དགེ་བའི་བཤེས་གཉེན་བཟང་ཆེན་པ་ཞེས་ཕྱོགས་ཀུན་ཏུ་སྙན་པར་གྲགས། དེ་ནས་ལྷ་འགྲོ་བའི་མགོན་པོ་བཟང་ཆེན་དུ་གདན་དྲངས་ནས་མཆོད་ཅིང་བསྙེན་བཀུར་ཏེ། རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་མཐའ་དག་གི་དོན་གང་ཟག་གཅིག་གི་ཉམས་ལེན་གྱི་རིམ་པར་བཀྲལ་བ། དཔལ་ཨ་ཏི་ཤའི་མན་ངག་བྱང་ཆུབ་ལམ་གྱི་རིམ་པའི་མྱོང་ཁྲིད་ལེགས་པར་གསན། དེ་ཡང་ཐོས་ལོ་ཙམ་ལ་མ་བཞག་པར། ཚུལ་བཞིན་དུ་ཉམས་སུ་བླངས་པས་མྱོང་བ་ལེགས་པར་ཐོན། ལྷ་འགྲོ་བའི་མགོན་པོ་ལ་བཀའ་གདམས་གཞུང་དྲུག་གསན་ཏེ། ལམ་གྱི་རིམ་པའི་དམིགས་སྐོར་མཐའ་དག་ཤིང་རྟ་ཆེན་པོའི་གཞུང་དང་སྦྱར་ཏེ་འཆད་པ་ལ་མི་འཇིགས་པའི་སྤོབས་པ་ཐོབ། ཁ་ཆེའི་པཎ་ཆེན་ཤཱཀྱ་ཤྲཱི་བཟང་ཆེན་དུ་གདན་དྲངས་ཏེ། མདོ་སྔགས་ཀྱི་ཆོས་མང་དུ་གསན། སྲས་ཀྱི་ཐུ་བོ་མཚོ་སྣ་བ་ཆེན་པོ་སོགས་སྐལ་བ་དང་ལྡན་པ་མང་བོ་ལ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དང་ཤིང་རྟ་ཆེན་པོའི་གཞུང་ལུགས་རྣམས་རྒྱ་ཆེར་སྤེལ་བར་མཛད་ནས། མཐར་དགུང་ལོ་75རུ་ཕེབས་པའི་ཚེ། ཤ་དུག་ཞིག་གིས་སྐུ་བསྙེན་པ་ན། དགེ་འདུན་ཐམས་ཅད་ཀྱིས་རིམ་གྲོ་རྒྱ་ཆེར་མཛད་ཅིང་། ཆོས་སྐྱོང་མགོན་པོ་དྲག་ཤུལ་གྱིས་ཀྱང་ཞལ་རོགས་སུ་སྤྲུལ་ནས་ རྒྱ་བོད་ནས་ཨ་ར་ར་རློན་པ་བླངས་ཏེ་ཕུལ་བ་སོགས་ཐབས་དང་རིམ་གྲོ་ཅི་བྱས་ཀྱང་མ་ལྡོག་པར་བྱང་གཤེགས། དགེ་འདུན་རྣམས་ཀྱིས་མཆོད་པ་རྒྱ་ཆེར་བྱས་ཏེ་པུར་གྱི་མཆོད་རྟེན་བཞེངས་པའི་དྲུང་ན། ཆོས་སྐྱོང་དྲག་ཤུལ་གྱིས་ཕུལ་བའི་ཨ་ར་ར་རློན་པ་དེ་བཞག། པུར་གྱི་ཞལ་ནུབ་ཕྱོགས་སུ་བསྟན་པ་ཞིག་བྱུང་བས། གྲྭ་སྐོར་དུ་བཀག་སྡོམ་གྱི་བསྟན་པ་རྒྱ་ཆེར་འཕེལ་བའི་རྟེན་འབྲེལ་དུ་བྱུང་ཞེས་གླེང་ངོ་། བཤེས་གཉེན་ཆེན་པོ་འདི་ལ་བརྒྱུད་འཛིན་གྱི་སློབ་མ་མང་དུ་བྱུང་བ་ལས་སྲས་ཀྱི་ཐུ་བོ་ནི་མཚོ་སྣ་བ་ཆེན་པོའོ། དེས་ན་བྱང་ཆུབ་ལམ་རིམ་ལ་བློ་སྦྱོང་འདོད་པ་རྣམས་ཀྱིས། བཤེས་གཉེན་ཆེན་པོ་འདི་ལ་གསོལ་བ་འདེབས་ཤིང་། འདིའི་རྣམ་ཐར་ལྟར་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་ནས། བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་ཞིང་། གཞུང་ལུགས་གདམས་པར་འཆར་བ་ཞིག་ཡོང་བར་བྱའོ།